ཨ་ནི་ད་ལྟ་ནག་རྩིས་ལ་ཡང་ཨ་ནི་ལུགས་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་ད་ལྟ་ང་ཚོ་གཙོ་བོ་གྱུར་པའི་དེ་ཁྱད་པར་ཆུང་ན་ཕུར་པའི་ལུགས་དེ་ཆགས་བསྡད་ཀྱི་ཡོད་རེད། འདི་ལ་ཡང་འགྲེལ་པ་ཟེར་མཁན་གྱི་མཁས་པ་མང་པོ་ཞེ་པོ་ཡོད་པའི་ནང་ནས་ད་ལྟ་སྐབས་སུ་བབ་པ་ང་ཚོ་ལོ་ཆེན་དྷརྨ་ཤྲཱི་མཛད་པ་པོ་ལོ་ཆེན་དྷརྨ་ཤྲཱི་ཁོང་གིས་མཛད་པའི་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་ཅེས་བྱ་བ་འདི་མར་འགྲོ་རྒྱུ་རེད། འདི་ཡིན་དུས་མཚོན་དོན་དེ་གོང་དུ་ཞུས་ཟིན་པ་རེད། ད་དེ་རིང་དེ་ནས་མར་ཡ་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་ཡི་དམ་བཅའ་བ་ད་ག་ནང་བཞིན་རབ་དང་རིམ་པ་བྱས་ནས་མར་ཞུ་གི་ཡིན། ད་ཐོག་མར་བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུངས་རེད། མཛད་པ་པོ་ཁོང་གིས་བླ་མ་དང་ངོ་བོ་དབྱེར་མེད་ཀྱི་བདག་ཉིད་ཅན་དུ་གྱུར་པའི་ཤེས་རབ་ཀྱི་ལྷ་འཕགས་པ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུངས་རེད། འཇིག་རྟེན་གནས་ལུགས་ངོས་འཛིན་ནས། ཇི་སྙེད་ཐུགས་རྗེ་ཆེ་དབང་གིས། འགྲོ་ལ་ཕན་བདེའི་ཕྲིན་ལས་ཅན། གཏེར་ཆེན་བླ་མ་ལ་ཕྱག་འཚལ་ཟེར། ཤོ་ལོ་ཀ་གཅིག་དེ་གིས་མཛད་པ་པོ་ཁོང་གིས་རྩ་བའི་བླ་མ་ལ་མཆོད་པར་བརྗོད་པའི་གི་ཤིས་ཚིག་འདི་རེད། ཇི་ལྟ་བའི་ཆོས་ཉིད་ཀྱི་གནས་ལུགས་དུ་མངོན་སུམ་དུ་གཟིགས་ནས། འདི་ཡི་སྟོབས་ལས་འཁྲུངས་པའི་སྙིང་རྗེ་གི་བདག་ཉིད་འམ་ཐུགས་རྗེའི་གཞན་དབང་ལ་བརྟེན་ནས། ཁམས་གསུམ་འཁོར་བ་འདི་ནང་ལོགས་ལ་འཁྱམས་བསྡད་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་འདི་གི་བླང་བྱ་དང་དོར་བྱ་གང་ཡིན་པ་ཤེས་པར་བྱ་བའི་ཆེད་དུ་ལ། གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་ཉག་གཅིག་སྒྲུབ་པའི་ཕྲིན་ལས་དང་ལྡན་པ་འདི། གཏེར་ཆེན་བླ་མ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་གཏེར་ཆེན་བླ་མ་ཁོང་ལ་ཨ་ནི་ཕྱག་འཚལ་གྱི་ཡིན་གསུངས་རེད། མཁྱེན་བརྩེ་ཆུ་སྐྱེས་གེ་སར་རབ། སྙན་ལེགས་བཤད་བུང་བའི་དབྱངས། བསྒྱུར་མཁན་རྒྱལ་སྲས་གཞོན་ནུའི་མགོན། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུངས་རེད། འདི་ཤོ་ལོ་ཀ་གཅིག་དེ་གིས་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པར་བརྗོད་པའི་ཤིས་ཚིག་དེ་རེད། མཁྱེན་པ་དང་བརྩེ་བའི་མེ་ཏོག་པདྨའི་ཟེའུ་འབྲུ་གི་སྟེང་དུ་ལ། རབ་ཏུ་སྙན་པའི་གསུང་དབྱངས་ཡན་ལག་60་དང་ལྡན་པའི་བུང་བའི་དབྱངས་ལྟ་བུ། གདུལ་བྱ་གང་ལ་གང་འདུལ་ལ་སོ་སོའི་བློ་དང་དཔག་པ་བྱས་ནས་ཨ་ནི་བསྒྱུར་བ་ལ་མཁས་པ། ད་ག་ནང་བཞིན་སྟོན་པའི་རྒྱལ་ཚབ། སྟོན་པའི་ཐུགས་ཀྱི་སྲས། 16་ལང་ཚོ་དང་ལྡན་པ་གཞོན་ནུའི་སྐུ་དེ་སུ་རེད་ཟེར་ཡོང་དུས་འཕགས་པ་རྗེ་བཙུན་འཇམ་པའི་དབྱངས་ཆགས་ཀྱི་ཡོད་པ་ཡིན་ཙང་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུངས་རེད། སྒྱུ་འཕྲུལ་ལུས་འཆང་གཅེར་བུ་ནི། བཞི་ཚན་བཞི་དང་དོ་ཧ། སློབ་དཔོན་མར་ནག་ཁྲ་གསུམ་དང་། ཆུ་ཕུང་བརྒྱུད་པར་བཅས་ཀུན་མགོན་ཟེར། རྩིས་ཀྱི་བསྟན་པའམ་རྩིས་ཀྱི་བསྟན་པ་ད་ལྟ་ད་བར་མི་ནུབ་པ་དང་ད་བར་གཅིག་ནས་གཅིག་ཏུ་རིམ་པར་བརྒྱུད་པ་དང་མི་ནུབ་པ་དེ་སུ་གི་བཀའ་དྲིན་རེད་ཟེར་ཡོང་དུས་ད་ག་ནང་བཞིན་ཁོང་རྣམ་པའི་བཀའ་དྲིན་རེད་ཟེར། འདི་ཡིན་དུས་བཞི་ཚན་བཞི་དང་དོ་ཧ་ར་ད་ག་ནང་བཞིན་རྩིས་ཀྱི་བསྟན་བཅོས་འདི་ལ་ལོ་ཙཱ་བ་དང་པཎྜི་ཏ་མར་ནག་ཁྲ་གསུམ་ད་ག་ནང་བཞིན་མཁས་པ་ཁྱུང་ནག་ཕུག་པ་དང་བཅས་པ་ཚང་མ་ལོ་ལ་ཡ་ཨ་ནི་སྙིང་ཐག་པ་ནས་རྣམ་པར་རྒྱལ་བར་གྱུར་ཅིག་ཞེས་ནས་མཆོད་པར་བརྗོད་པ་འདི་འདུག་སེ་མར་ཕུལ་གྱི་ཡིན་གསུངས་པ་རེད། བདག་བློའི་ཡོལ་གོ་དཀར་ནག་གི། རྩིས་རིག་འདི་འཛིན་དགེ་མཛད་པ། དགེ་རྩའི་ཕྱོགས་དང་སྡོམ་བྱེད་ཅན། འཇའ་སྟོན་རྣམས་ལ་དྲན་ཕྱག་ཕུལ། བདག་གི་བློ་ཡི་སྣོད་ཀྱི་ནང་དུ་ལ། རྩིས་རིག་མང་པོ་ཡོད་པ་ཡིན་ན་ཡང་བསྡུས་ན་སྐར་རྩིས་དང་ནག་རྩིས་གཉིས་ཀྱི་ཁོངས་སུ་འདུ་དགོས་རེད། འདི་ཡིན་དུས་སྐར་རྩིས་དང་ནག་རྩིས་གཉིས་ཀྱི་རྩིས་རིག་གི་བསྡུས་ཚུལ་དེ་ཡིས་སོ་སོ་གི་བློ་གི་སྣོད་ནང་ལོགས་ལ་མར་ཁེངས་བསྡད་པ་དེ་རང་སྟོབས་ལ་མིན་པ། དམ་པ་གོང་མ་དང་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་ཡིན་ཙང་ཁོང་རྣམ་པ་ལ་ཡང་བཀའ་དྲིན་དྲན་པའི་སྒོ་ནས་ཕྱག་ཕུལ་གྱི་ཡིན་གསུངས་རེད། ད་ཤོ་ལོ་ཀ་ད་ལྟ་འདི་ནང་ལོགས་ལ་ད་ལྟ་ཡ་གོང་ལ་ཡ་དཀར་ནག་ཟེར་གྱི་ཞིག་འདུག་བ། དེ་ཕལ་ཆེར་དཀར་གྱི་དག་ཆ་དེ་ཕལ་ཆེར་ནོར་བ་རེད་བསམ་གི། གང་ཡིན་ཟེར་ཡོང་དུས་ད་ལྟ་དེ་སྐར་རྩིས་དང་ནག་རྩིས་ཟེར་ཡོང་དུས་སྐབས་སུ་དཀར་གྱི་དག་ཆ་དེ་ཕལ་ཆེར་འདི་མ་ཡིན། འདི་ཡིན་དུས་ས་ཀ་བཏགས་སྐ་ར་སྐར་ལབ་ནས་ཡིན་དགོས་ཀྱི་ཡོད་རེད། འདི་ཡིན་ན་འདི་ཕལ་ཆེར་ནོར་བ་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་ནི་ད་ཐ་མ་འདི་ལ་བརྩམ་པར་དམ་བཅའ་བ་འདི་ཆགས་བསྡད་ཀྱི་ཡོད་རེད། མང་ཐོས་ཉི་མ་དང་བྲལ་བའི། འགྲོ་བློའི་མཚན་མོ་བསལ་བའི་ཆེད། འབྱུང་བ་རྩིས་ཀྱི་མན་ངག་ནི། གཅེས་བཏུས་ཟླ་བའི་འོད་ཟེར་སྤྲོ་གསུངས་རེད། ད་ག་ནང་བཞིན་ཐོས་བསམ་གྱི་སྟོབས་ལ་བརྟེན་ནས་མང་དུ་ཐོས་པའི་ཤེས་བྱའི་བང་མཛོད། ཤེས་བྱའི་བང་མཛོད་འདི། ཤེས་བྱའི་མཛད་པ་པོ་ཁོ་རང་གི་ཤེས་བྱའི་བང་མཛོད་འདི་ལྟ་བུ་འདི། ཉི་མ་དང་བྲལ་བའི་མ་རིག་པའི་མུན་པའི་སྨག་རུམ་ནང་དུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བླང་བྱ་དང་དོར་བྱ་གང་ཡང་མི་ཤེས་པའི་རྨོངས་སྡོད་པའི་འགྲོ་བ་རིགས་དྲུག་སེམས་ཅན་རྣམས་ལ། འགྲོ་བ་རིགས་དྲུག་སེམས་ཅན་རྣམས་ཀྱི་བློ་ཡི་མུན་པའམ་བློ་ཡི་ སྨག་རུམ་དེ་སེལ་བར་བྱ་བའི་ཆེད་དུ་ལ། ཨ་ནི་འབྱུང་བ་རྩིས་ཀྱི་བསྟན་བཅོས་དེ་རྒྱ་ཆེ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་། འདི་ནང་ལོགས་ནས་ལག་ལེན་དངོས་སུ་བསྟར་ཆོག་པའམ་ལག་ལེན་ཡང་གདམས་ངག་གི་ཚུལ་དུ་འདི་ཡི་གནད་ཐམས་ཅད་མཆོག་ཏུ་འདུས་པའམ་མཆོག་ཏུ་སྤུངས་པ། འོ་འདི་ལྟ་བུ་དེ་ད་ལྟ་འབྱུང་རྩིས་ཀྱི་མན་ངག་ཟླ་བའི་འོད་ཟེར་འདི་ཆགས་འདུག་གི་ཡོད་པ་ཡིན་ཙང་། འདི་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་མར་འདུག་བཤད་ཀྱི་ཡིན་གསུང་གི་ཡིན་གསུངས་རེད། གཞུང་དངོས་གཞི་དེ་མར་གསུངས་ཡོང་དུས་ས་བཅད་རྣམ་པ་གཉིས་ཀྱི་ཁོངས་གཏོགས་བྱས་ཏེ་མར་སྤྲད་ཡོང་གི་ཡོད་རེད། དེ་ལ་སྤྱི་ཡི་རྣམ་གཞག་དང་བྱེ་བྲག་སོ་སོའི་སྐོར་གྱི་དོན་རྣམ་པ་གཉིས་ལས་གསུངས་ཡོང་དུས། ས་བཅད་དང་པོ་འདི་སྤྱི་ཡི་རྣམ་གཞག་དང་བྱེ་བྲག་སོ་སོའི་སྐོར་གྱི་ལབ་ནས་རྣམ་པ་གཉིས་ཡོད་རེད། སྤྱི་ཡི་རྣམ་གཞག་གི་གནས་སྐབས་སུ་འབྱུང་བའི་གི་ཆ་རོབ་ཙམ་གླེང་བ་དང་། བྱེ་བྲག་ནང་ལོགས་ལ་སླེབས་ཡོང་དུས། སྐོར་གོ་རེ་རེ་ནས་གང་འདྲས་སྐོར་དགོས་ཀྱི་ཡོད་དམ་མེད། འདི་གི་རྣམ་གཞག་འདི་མར་གསལ་གྱི་ཡོད་རེད། ཨ་ནི་རྣམ་པ་གཉིས་ལས་དང་པོ་སྤྱིའི་རྣམ་གཞག་འདིའི་སྐབས་སུ་ལ། གཙུག་ལག་འབྱུང་བའི་རྒྱུད་རྣམས་སུ་ཟེར་ཡོང་དུས་འབྱུང་བ་བཞིའི་བརྗོད་བྱར་བྱས་ནས་འཆད་པའི་གཞུང་ལུགས་གང་དང་གང་ཡིན་པ་ཡིན་ན་ཡང་། འདི་ནང་ནས་ཀྱང་དམིགས་བསལ་གྱི་རྩིས་ཀྱི་གཞུང་དང་། སྨན་གྱི་གཞུང་ལུགས་ཀྱི་ཆ་མཚོན་པ་ཡིན་ན། ལྷག་པར་དུ་འབྱུང་བའི་གི་འབྱུང་བ་གཞིར་བཞག་བྱས་ནས་མར་གསུང་གི་ཡོད་རེད། བདེ་སྡུག་མ་ལུས་འབྱུང་བས་འབྱེད། ད་ག་ནང་བཞིན་ཕྱི་དང་ནང་གཉིས་ཆ་འབྱུང་བས་ཀྱིས་བསྐྱེད་པ་ཡིན་ཙང་། འདི་རྩིས་དང་སྨན་གྱི་གཞུང་གཉིས་ཆ་འབྱུང་བ་གི་རྒྱུ་གཞིར་བཞག་ཡིན་བསྡད་ཀྱི་ཡོད་རེད། སྐབས་ཐོབ། ལྷག་པར་དུ་རྩིས་གཞུང་དེ་མར་ཕྱེ་ཡོང་དུས་དེ་ལ་ཡང་སྤྱིར་བཏང་གི་ད་ལྟ། ད་གཞི་བཅོལ་ས་ཟེར་དགོས་རེད། ད་གཞི་བཅོལ་ས་དུ་དེ་ག་རེ་གི་སྒོ་ནས་གསུང་གི་ཡོད་རེད་ཟེར་ནས་གཞི་བཅོལ་ས་འདྲ་ཅིག་དགོས་ཀྱི་ཡོད་རེད་བ། དཔེར་ན་རྨང་གཞི་འདྲ་ཅིག་ག་རེ་གི་སྒོ་ནས་གསུང་གི་ཡོད་རེད། མཚོན་བྱེད་ག་རེ་སྒོ་ནས་བསྟན་གྱི་ཡོད་རེད་ཟེར་བ་ཡིན་ན། རུས་སྦལ་གྱི་སྒོ་ནས་བསྟན་གྱི་ཡོད་གསུངས་རེད། དེ་ལྟ་བུའི་རུས་སྦལ་གྱི་སྒོ་ནས་བསྟན་གྱི་ཡོད་རེད་དེ། རུས་སྦལ་དེ་ལ་ཡང་འདུག་སེ་མར་དབྱེ་བ་ཡིན་ན་དབྱེ་བ་རྣམ་པ་ལྔ་ཡོད་གསུངས་རེད། དབྱེ་བ་རྣམ་པ་ལྔ་དེ་ག་རེ་རེད་ཟེར་ཡོང་དུས། རང་བཞིན་གནས་པའི་རུས་སྦལ། ཆགས་པའི་རུས་སྦལ། སྲིད་པའི་རུས་སྦལ། སྤྲུལ་པའི་རུས་སྦལ། ཤེས་པའི་རུས་སྦལ་ལབ་ནས་རུས་སྦལ་རྣམ་པ་ལྔ་ཐམ་པ་གསུངས་རེད། དེ་ཡིན་དུས་རུས་སྦལ་རྣམ་པ་ལྔ་ཐམ་པ་གསུངས་རེད་དེ། རུས་སྦལ་རྣམ་པ་ལྔ་དེ་གིས་བྱས་ནས་མར་འདུག་ཨ་ནི་ད་ལྟ་སྤྱིའི་རྣམ་གཞག་གི་སྐབས་སུ་འདུག་སླེབས་ཡོང་གི་ཡོད་རེད། སྤྱིར་བཏང་གི་ད་ལྟ་རུས་སྦལ་དེ་ཡང་འཕགས་པ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་པར་སྤྲུལ་པ་རྣམ་སྤྲུལ་ཞིག་ཡིན་བསྡད་ཀྱི་ཡོད་རེད། རྣམ་སྤྲུལ་ཅིག་ཡིན་པ་གང་ཞིག་ལ་རུས་སྦལ་ལབ་ནས་ཚིག་དེ་མར་འགྲེལ་ཡོང་དུས། རུས་སྦལ་ཟེར་ཡོང་དུས་ཐབས་དང་ཤེས་རབ་གསུངས་རེད། ཐབས་དང་ཤེས་རབ། ཐབས་དང་ཤེས་རབ་ཀྱི་བདག་ཉིད་དུ་གྱུར་པ། འདི་ཡང་འཕགས་པ་རྗེ་བཙུན་དབྱངས་ཀྱི་རྣམ་པར་འཕྲུལ་པའི་བདག་ཉིད་ཡིན་ལབ་ནས་འདུག་མར་གསུང་གི་ཡོད་རེད། འོ་དུས་ལས་ག་འདྲ་གསུངས་ཡོད་རེད། ཉོན་ཅིག་འདུས་པའི་འཁོར་རྣམས་ཀྱིས། རང་བཞིན་གནས་པའི་རུས་སྦལ་དང་། ཆགས་དང་སྲིད་པའི་རུས་སྦལ་དང་། དེ་ལས་སྤྲུལ་དང་ཤེས་པ་ཡི། རུས་སྦལ་རྣམ་པ་ལྔ་རུ་བསྟན་ཟེར་ད་གིན་ཞུས་ཡིན་པ། འོ་དེ་ད་ག་རང་རེད། རུས་སྦལ་རྣམ་པ་ལྔ་ཡོད་རེད་དེ། རུས་སྦལ་རྣམ་པ་ལྔ་དེ། ལྷག་པར་དུ་ཕྱིའི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་འདི་དེ་ཕར་སུ་གིས་སྤྲུལ་གྱི་ཡོད་རེད་ཟེར་ཡོང་དུས། སུ་གིས་སྤྲུལ་གྱི་ཡོད་རེད་ཟེར་ཡོང་དུས། སྤྲུལ་པའི་རུས་སྦལ་འདི་ལ་བརྟེན་ནས་སྤྲུལ་པ་རེད་ཅེས་རེད། སྤྲུལ་པའི་རུས་སྦལ་འདི་ལ་བརྟེན་ནས་ག་རེ་སྤྲུལ་པ་རེད་ཟེར་ཡོང་དུས། འདི་སྲིད་པའི་རུས་སྦལ་ཆགས་ས་ཀྱི་གཞི་རྟེན་འདི་མར་འདུག་བསྐྲུན་པ་རེད། སྲིད་པའི་རུས་སྦལ་ཆགས་ས་ཀྱི་གཞི་འདི་མར་འདུག་བསྐྲུན་པ་རེད། དཔེར་ན། ང་ཚོ་ཅོག་ཙེ་འདྲ་བོ་ཞིག་ཡིན་པ་ཡིན་ན། ཅོག་ཙེ་འདིའི་སྒང་ལ་ཡ་བུམ་པ་ལྟ་བུ་ཅིག་འདུག་སྒང་ལ་བཞག་པ་ཡིན་ན། ཨ་ནི་ཅོག་ཙེ་ལྟ་བུ་འདི་ག་རེ་རེད་ཟེར་ཡོང་དུས། ཨ་ནི་རང་བཞིན་སྤྲུལ་པའི་རུས་སྦལ་ཆགས་བསྡད་ཀྱི་ཡོད་རེད། སྤྲུལ་པའི་རུས་སྦལ། འདིའི་སྒང་ལ་གཞི་ཅོག་ཙེ་སྒང་ལ་བརྟེན་པའི་བུམ་པ་འདི་ག་རེ་རེད་ཟེར་ཡོང་དུས། བུམ་པ་འདི་སྲིད་པའི་རུས་སྦལ་ཡར་སྒང་ལ་བརྟེན་མཁན་ཆགས་མཁན་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། འདི་ཡིན་དུས་རྩ་བ་ནང་ལོགས་ལ་འདི་ལས་སྣང་ལུགས་ཆགས་སྲིད་དེ། མཚན་བཅས་སྤྲུལ་པའི་རུས་སྦལ་གྱི། མཚོན་ལས་སྟོན་པའི་གཙུག་ལག་ཅན། ང་ཚོ་ཁམས་གསུམ་འཁོར་བ་འདི་གི་ཕྱིའི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཐམས་ཅད་སྣང་ལུགས་ཀྱི་སྣང་ལུགས་ཐམས་ཅད་ཆགས་པའི་ཆགས་སྟངས་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ཡོང་དུས། སྤྲུལ་པའི་རུས་སྦལ་འདི་གི་དང་པོ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཆགས། ཆགས་ཚར་བའི་གཞུག་གུ་དེ་ལ་འདི་གི་སྒང་ལ་ག་རེ་ཡོད་རེད་ཟེར་ཡོང་དུས། སྲིད་པའི་རུས་སྦལ་འདི་ཆགས་ནས་བསྡད་བསྡད་ཡོད་རེད། སྲིད་པའི་རུས་སྦལ་ཟེར་ན་ཁམས་གསུམ་འཁོར་བ་འདི་འདུག་ཟེར་ན་འགྲིག་གི་རེད་ད། ཁམས་གསུམ་འཁོར་བ་འདི་འདུག་ཆགས་ནས་གནས་བསྡད་པ་ཅིག་རེད་གསུང་གི་ཡོད་རེད། འདི་ཡོད་དུས་ཁམས་གསུམ་འཁོར་བ་འདི་ཡོད་རེད། ཁམས་གསུམ་འཁོར་བ་འདི་གའི་སྒང་ལ་ཡང་འགྲོ་བ་རིགས་དྲུག་ཐམས་ཅད་ཀྱང་ཡོད་རེད་བ་ཟེར། འོ་འདི་འདི་ད་ལྟ་སྐབས་ཐོག་བབས་པའི་གི་འདི་འདི་མཚོན་པའི་སྒོ་ནས་བྱས་ནས། འདི་མཚོན་པའི་སྒོ་ནས་རྩིས་གཞུང་འདི་མར་འདུག་ཁ་སྤྲད་ཀྱི་ཡིན་གསུངས་རེད། ལྷག་པར་དུ་ང་ཚོས་ད་ལྟ་གཏན་ལ་དབབ་པའི་གཞི་དེ་ག་རེ་རེད་ཟེར་ནས་རྩ་བ་ནང་ལོགས་ལ། དེ་ཕྱིར་དགོས་དོན་སྙིང་པོ་ནི། རྩ་བ་སྲིད་པའི་རུས་སྦལ་རེད་ཟེར། ད་གིན་ཞུས་པ་དང་གཅིག་པ་རེད། སྲིད་པའི་རུས་སྦལ་རེད་ཟེར། སྲིད་པའི་རུས་སྦལ་སྒང་ལ་ང་ཚོ་ཡིན་དང་མིན་འདི་སྲིད་པའི་རུས་སྦལ་སྒང་ལ་གཏན་ལ་འབེབས་ཀྱི་ཡིན་གསུངས་ཡ། ལྷག་པར་དུ་རུས་སྦལ་འདི་གི་གནས་ལུགས་འདི་ག་འདྲས་གནས་ཡོད་རེད་ཟེར་ནས། གན་རྐྱལ་དག་ཏུ་གནས་པ་ཡིས། རུས་སྦལ་འདི་འདུག་མར་གན་རྐྱལ་བྱས་ནས་ཁ་ཡར་བསྟན་ནས་མར་འདུག་བྱས་ནས་རྒྱབ་ས་ལ་བཟུང་ནས་གན་རྐྱལ་བྱས་ནས་མར་གནས་ཡོད་རེད་གསུངས་རེད། གན་རྐྱལ་བྱས་ནས་གནས་ཡོད་པས་ན་ལྷག་པར་དུ་རུས་སྦལ་གྱི་མགོ་དེ་ཕྱོགས་ག་བ་ལ་ཡོད་རེད་ཟེར་ཡིན་དུས། ལྷོ་གི་ཕྱོགས་ལ་བསྟན་ནས་བསྡད་ཡོད་རེད། འདིའི་ཕྱོགས་ཀྱི་ཁམས་འདི་ག་རེ་རེད། མེ་ཁམས་རེད་གསུངས་ཏེ། གློ་གཡས་པ་དེ་ཤར་གྱི་ཕྱོགས་ལ་བསྟན་ནས་བསྡད་པ་རེད། འདི་གི་ཁམས་འདི་ག་རེ་རེད། ཤིང་ཁམས་ཆགས་བསྡད་ཀྱི་ཡོད་རེད། གློ་གཡོན་པ་དེ་ནུབ་ཀྱི་ཕྱོགས་ལ་བསྟན་པ་རེད། འདིའི་ཕྱོགས་ཀྱི་ཁམས་འདི་ག་རེ་རེད། ལྕགས་ཀྱི་ཁམས་རེད་གསུངས་རེད། མཇུག་མ་དེ་བྱང་གི་ཕྱོགས་ལ་བལྟས་པ་རེད། འདི་ཕྱོགས་ཀྱི་ཁམས་དེ་ག་རེ། ཆུ་ཡི་ཁམས་རེད་གསུངས་པ་རེད། འདི་མ་ཡིན་པའི་ད་ལྟ་རུས་སྦལ་གྱི་རྐང་པ་གཉིས་དང་ལག་པ་གཉིས་ཡིན་འདུག་བ། འདི་དེ་ག་རེ། མཚམས་བཞི་རེད། མཚམས་བཞི་ཡིན་པ་ཡིན་ཙང་མཚམས་བཞི་ག་དེ་དེ་ལ་ག་རེ་ཡོད་རེད་ལབ་ན། འདི་གི་ཁམས་དེ་ས་ཡི་ཁམས་ཆགས་བསྡད་ཀྱི་ཡོད་གསུངས་རེད། འདི་ཡིན་དུས་ད་ལྟ་འདི་ནང་ལོགས་ལ་འདུག་དེ་རུས་སྦལ་གྱི་འདུག་རི་མོ་ཞིག་ངས་སྣང་བརྙན་གྱི་འདུག་མར་ཕུལ་བ་ཡིན། འདི་ནང་ལོགས་ལ་གཟིགས་དང་། རུས་སྦལ་དེ་ཐོག་མར་རུས་སྦལ་དེ་ག་འདྲས་གནས་འདུག་ཟེར་ཡོང་དུས་འདུག་མར་གན་རྐྱལ་བྱས་ནས་མར་གནས་འདུག་བ། རྒྱབ་ས་ལ་བཙུགས། ཡར་ཁ་ལས་ཁོག་པ་དང་གདོང་པ་ཐམས་ཅད་ཡར་གནམ་ལ་བལྟས་ནས་གན་རྐྱལ་བྱས་ནས་མར་གནས་འདུག་བ། འདི་ཡིན་པས་ལྷག་པར་དུ་རུས་སྦལ་འདི་གི་མགོ། ཡར་སྒང་ལ་མགོ་འདི་འདུག་བལྟས་པ་ཡིན་ན་མགོ་འདི་ག་བ་ལ་ཡོད་རེད། འདི་མགོ་འདི་གི་ཕྱོགས་འདི་ག་རེ་རེད་ཟེར་ཡོང་དུས། ལྷོ་གི་ཕྱོགས་རེད་ཟེར་རེད། མགོ་འདི་ལྷོ་གི་ཕྱོགས་སུ་བསྟན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་ན་ཡང་མི་འདུག་དེ་དང་ངོ་བོ་དབྱེར་མ་མཆིས་པ། འཕགས་པ་རྗེ་བཙུན་འཇམ་པའི་དབྱངས་ཀྱིས་གདུལ་བྱ་གི་ཞིང་། གདུལ་བྱ་གི་ཞིང་གི་གཙོ་བོ་དེ་ལྷོ་ཕྱོགས་འཛམ་བུ་གླིང་ཆགས་ཀྱི་ཡོད་པ་ཡིན་ཙང་། འདིའི་རྟེན་འབྲེལ་འགྲིག་པའི་སྒོ་ནས་རུས་སྦལ་གྱི་མགོ་དེ་ཡང་ད་ལྟ་ལྷོ་འཛམ་བུ་གླིང་མཚོན་པར་བྱ་བའི་ཆེད་དུ་ལ་ལྷོ་ཡི་ཕྱོགས་སུ་འདུག་བྱས་ནས་འདུག་ཡར་ཁ་གཏད་རེད་གསུངས་རེད། ཨ་ནི་མགོ་དེ་ལྷོ་ཡི་ཕྱོགས་སུ་འདུག་ཁ་གཏད། ཨ་ནི་འདི་གི་སྒང་ལ་ཡང་འདུག་མེ་རི་རུ་ཅིག་མར་འབར་འདུག་བ། མེ་རི་དམར་པོ་རུ་ཅིག་འདི་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ཡོང་དུས། འདི་ཕྱོགས་འདི་གི་ཁམས་མཚོན་གྱི་ཡོད་རེད། ཁམས་འདི་ག་རེ་རེད་ཟེར་ཡོང་དུས་འདི་མེ་ཁམས་ཡིན་མཚོན་པར་བྱ་བའི་ཆེད་དུ་ལ་དེ་མེ་རི་རུ་ཅིག་འདུག་མར་གཟུགས་སུ་བཀོད་པ་རེད། ད་འདི་ཡང་མར་སླེབས་ཡོང་དུས་གཡས་ཕྱོགས་འདི་ལ་འདུག་སླེབས་པ་ཡིན་ན། གཡས་ཕྱོགས་འདི་ལ་ག་རེ་ཡོད་རེད་ཟེར་ཡོང་དུས་རུས་སྦལ་གྱི་གློ་བ། གློ་བ་གཡོན་པ་འདི་ཡོད་རེད། གློ་བ་གཡོན་པ་འདི་གི་ཕྱོགས་ག་རེ་རེད་ཟེར་ཡོང་དུས། དེ་འདི་གི་ཕྱོགས་ལ་གཟིགས་ཀྱི་འདུག་བ། འདི་དཀར་པོ་བྱས་པ་ཅིག་མི་འདུག་བས། མདོག་འདི་ཚོན་ཁྲ་དཀར་པོ་བྱས་པ་ཅིག་མི་འདུག་བས། འོ་འདི་ཚོན་ཁྲ་དཀར་པོ་བྱས་པ་འདི་གི་འདིའི་ཕྱོགས་ཀྱི་ཁམས་འདི་མཚོན་གྱི་ཡོད་རེད། དེའི་ཕྱོགས་ཀྱི་ཁམས་དེ་ག་རེ་རེད་ཟེར་ཡོང་དུས། ལྕགས་རེད་གསུངས་རེད། ལྕགས་རེད་གསུངས་རེད། དེ་ཡིན་དུས་དཀར་པོ་འདི་གི་ལྕགས་མཚོན་པར་བྱེད་ཀྱི་ཡོད་རེད། ཨ་ནི་མར་སླེབས་ཡོང་དུས་མཇུག་མ་འདི་ག་བ་ལ་ཡོད་རེད་ཟེར་ནས། མཇུག་མ་གི་ཁ་གཏད་ས་འདི་ག་བ་ཡོད་རེད་ཟེར་ཡོང་དུས། མཇུག་མ་དེ་མར་ག་རེ་ཡོད་རེད། བྱང་གི་ཕྱོགས་སུ་ཁ་གཏད་ཡོད་རེད་ཟེར་རེད། བྱང་གི་ཕྱོགས་སུ་ཁ་གཏད་ཡོང་དུས་འདི་བྱང་འདི་གི་ད་ལྟ་དེ་འདི་ལ་གཅིག་གཟིགས་དང་། ད་དུང་སྔོན་པོ་འདི་ལ་སྔོན་པོ་འདྲ་ཅིག་ཡོང་གི་འདུག་བ། འདི་སྔོན་པོ་གི་མདོག་སྔོན་པོ་འདྲ་ཅིག་ག་རེ་མཚོན་གྱི་ཡོད་རེད་ཟེར་ཡོང་དུས། འདི་ཆུ་གི་ཁམས་མཚོན་གྱི་ཡོད་པ་རེད། འདི་ཡིན་དུས་ད་ལྟ་མཇུག་མ་དེ་འདུག་བྱས་ནས་མར་མཇུག་མ་དེ་ག་བ་ལ་འདུག་ཟེར་བ་ཡིན་ན་མར་ཆུ་ནང་ལོགས་ལ་འདུག་བ། ཆུ་ནང་ལོགས་ཡོད་པ་དེ་གི་མཇུག་མ་དེ་གི་ཕྱོགས་ཀྱི་ཁམས་དེ་ག་རེ་རེད་ཟེར་ཡོང་དུས་ཆུ་ཁམས་ཡིན་པ་མཚོན་གྱི་ཡོད་པ་དང་། འདི་གི་མདོག་ད་ལྟ་སྔོན་པོ་འདི་བི་ཆུ་ཁམས་ཡིན་པ་མཚོན་གྱི་ཡོད་རེད། ཨ་ནི་ཤར་གྱི་ཕྱོགས་ལ་སླེབས་པ་ཡིན་ན། རུས་སྦལ་གྱི་གློ་གཡས་པ་དེ་ཤར་གྱི་ཕྱོགས་ལ་ཁེལ་བསྡད་ཀྱི་ཡོད་རེད། ད་ལྟ་འདི་ལ་འདི་གི་ད་ལྟ་ཚོན་མདོག་ཅིག་འདུག་བ། ལྗང་གུ་བྱས་པ་ཅིག་འདུག་བ། དེ་ཚོན་མདོག་ལྗང་གུ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། འདི་གིས་ཤིང་ཁམས་མཚོན་པར་བྱ་བའི་གི་མདོག་འདི་ལྗང་གུ་ཡིན་གྱི་ཡོད་རེད། མཉམ་དུ་ལ་ད་ལྟ་འདི་ལ་ཤིང་གི་ དཔེ་རིས་ཤིང་གི་དཔེ་རིས་རུ་ཅིག་མར་འདུག་ཟེར་ནས་རི་མོ་རུ་ཅིག་མར་བཀོད་འདུག་བ། འདི་ག་རེ་ཟེར་དུས་འདི་གི་ཕྱོགས་ཀྱི་ཁམས་འདི་ཤིང་གི་ཤིང་ཁམས་ཡིན་པ་མཚོན་པར་བྱ་བའི་ཆེད་དུ་ལ་འདུག་སེ་མར་བཀོད་པ་རེད། འདིའི་ད་ལྟ་དེ་ལ་འདི་ཤར་བྱས་ལྷོ་བྱས་ནུབ་བྱས་བྱང་ལ་ནི་འདུག་ཕྱོགས་བཞི་མཚམས་པའི་གཞུག་གུ་དེ་ལ་ད་འདི་ཡན་ལག་མཚམས་བཞི་ཟེར་དུས་ཡན་ལག་དེ་ལ་ཡང་ད་ལྟ་ལག་པ་གཉིས་དང་རྐང་པ་གཉིས་སླེབས་ཡོང་གི་འདུག་བ། ལག་པ་གཉིས་དང་རྐང་པ་གཉིས་ཀྱི་སྒང་ལ་འདུག་གཟིགས་པ་ན་དེ་ལ་གྲུ་བཞི་འདྲ་ཅིག་མར་ལག་པ་ལ་གཟིམས་ནས་བཞུགས་འདུག་བ། དེ་ག་རེ་ཡིན་པ། འདི་ག་རེ་ཡིན་ཟེར་ན། དེ་གྲུ་བཞི་འདི་གིས་ས་གཞི་མཚོན་པར་བྱ་བའི་ཆེད་དུ་གྲུ་བཞི་དེ་གཟིམས་པ་རེད། འདི་ལ་ཡང་ལྷག་པར་དུ་མདོག་སེར་པོ་འདི་ག་རེ་ཡིན་ཟེར་ཡོང་དུས་ས། ས་གི་མདོག་འདི་སེར་པོ་ཡིན་རེད་ཟེར་ཡོང་དུས་ས་གི་མདོག་འདི་སེར་པོ་མཚོན་པར་བྱ་བའི་ཆེད་དུ་ལ། མདོག་སེར་པོ་དང་ད་ག་ནང་བཞིན་རྐང་ལག་གཉིས་ལ་གྲུ་བཞི་འདྲ་ཅིག་ག་རེ་རེད་ཟེར་ཡོང་དུས་འདི་ས་གཞི་ཡིན་པའི་སྐད་ཆ་རེད། འདི་ས་གཞི་དེ་ལག་པ་དང་རྐང་ལག་གཉིས་ཀྱིས་འདུག་སེ་གཟིམས་ནས་བསྡད་དེ་ཡོད་རེད་གསུངས་པ་རེད། མཁྱེན་སོང་ང་། འོ་འདི་ཡིན་དུས་རུས་སྦལ་འདི་གི་འདུག་དཔེ་རིས་ལ་བལྟས་པ་ཡིན་ན་འདུག་སེ་ཡོད་པ་རེད། ད་རུས་སྦལ་འདི་གི་དཔེ་རིས་འདི་ད་ག་རང་ད་ང་ཚོ་ག་བ་ལ་ཕབ་ཀྱི་ཡོད་རེད་ཟེར་ཡོང་དུས། ཚུར་ལེན་ཡོང་དུས་ང་ཚོ་ལག་པ་སྒང་ལ་འདུག་སེ་ཕབ་དགོས་ཀྱི་ཡོད་རེད། ལག་པ་སྒང་ལ་ཕབ་པ་ཡིན་ན། ད་དེ་ན་དོ་སྣང་སྤྲད་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ཡོང་དུས། རྩིས་སྦྱང་མཁན་ཅིག་ཡིན་པ་ནས་བཟུང་ག་དུས་ཡིན་ན་ཡང་རྩིས་སྐོར་ཡོང་དུས་ལག་པ་གཡོན་པ་གི་སྟེང་དུ་སྐོར་དགོས་རེད་མ་གཏོགས་ལག་པ་གཡས་པའི་སྟེང་དུ་དུས་དང་རྣམ་པ་ཀུན་ཏུ་སྐོར་རྒྱུ་མེད་རེད། གལ་སྲིད་ལག་པ་གཡས་པའི་གི་སྟེང་དུ་སྐོར་གྱི་ཡོད་པ་ཡིན་ན་འདི་ཕལ་ཆེར་རྩིས་མ་ཤེས་པའི་སྐྱོན་ཆ་རེད། རྩིས་གཞུང་ཡག་པོ་མ་ཤེས་པའི་སྐྱོན་ཆ་རེད་ལབ་ནས་འདུག་གསུང་གི་ཡོད་རེད། དེ་ཡིན་དུས་ལག་པ་གཡོན་པ་གི་སྟེང་དུ་ག་དུས་ཡིན་ན་ཡང་ལག་པ་གཡོན་པ་གི་སྟེང་དུ་སྐོར་དགོས་ཀྱི་ཡོད་པ་དེ་དེ་འདྲ་ཐུགས་སྣང་གནང་རོགས་བྱེད་ལབ་ནས་ཞུ་གི་ཡོད། ལྷག་པར་དུ་ད་ལག་པའི་སྟེང་དུ་སྐོར་བ་ཡིན་ན། ད་ལག་པའི་སྟེང་དུ་རུས་སྦལ་གྱི་གཟུགས་དེ་ཡིན་པ་ཞིག་ཆགས་རེད། འདི་གི་སྟེང་དུ་ལ་ད་གིན་ཞུས་ཡིན་པ་རུས་སྦལ་གྱི་མགོ་དེ་ག་བ་ཡོད་རེད། ལྷོ། དེ་ལ་ལྷོ་བྱས། ལྷོ་དང་། དེ་ལ་རུས་སྦལ་གྱི་གློ་བ་གཡོན་པ་དེ་ཡིན་འདུག་གི་ཡོད་རེད་བ། དེ་ཡི་ནུབ་རེད། ཨ་ནི་མར་མཇུག་མ་དེ་ཡོད་རེད་བ། འདི་ལ་བྱང་རེད། འདི་ལ་གློ་གཡས་པ་དེ་ཡོད་རེད་བ། འདི་དེ་ཤར་ཕྱོགས་རེད་ཅེས་རེད། འདི་མ་ཡིན་པའི་ཡར་སྒང་ལ་ལག་པ་གཉིས་དེ་ངས་ད་ལྟ་ཚོན་ཁྲ་དེ་ཚོན་ཁྲ་མར་ཚོན་ཁྲ་དང་སྒོར་སྒོར་འདྲ་བོ་ཅིག་མར་རྟགས་རུ་འདུག་སེ་སྦྱར་ནས་བཞག་བཞག་ཡོད་རེད། རྟགས་འདྲ་བོ་ཅིག་བཞག་བཞག་ཡོད་རེད། འདི་དེ་ག་རེ་ལབ་ན། རྐང་པ་གཉིས་དང་ལག་པ་གཉིས། རྐང་པ་གཉིས་དང་ལག་པ་གཉིས་འདུག་མཚོན་གྱི་ཡོད་རེད། འདི་ཡིན་དུས་ཤར། ལྷོ། ནུབ། བྱང་། འདི་མ་ཡིན་པའི་བཞི་ཆ་ག་རེ་རེད་ཟེར་ཡོང་དུས། འདི་དེ་ང་ཚོ་མཚམས་ཀྱི་མཚམས་ཡིན་པའི་སྐད་ཆ་རེད། འདི་ཡིན་དུས་ད་ལྟ་ལག་པ་ཡིན་ན་ཡང་ལག་པ་ད་ལྟ་མཛུབ་མོ་ད་ལྟ་དེ། ལག་པ་གི་མཛུབ་མོ་གི་རི་མོ་འདྲ་བོ་ཅིག་ཡོང་གི་འདུག་བ། ཐིག་གི་རི་མོ་འདྲ་བོ་ཅིག་ཡོང་གི་འདུག་བ། འོ་འདི་སྒང་ལ་བརྩི་དགོས་ཀྱི་ཡོད་རེད། ཐིག་གི་རི་མོ་འདི་སྒང་ལ་མཛུབ་མོ་ད་ལྟ་དེ་རི་མོ་འདྲ་བོ་ཅིག་ཡོང་གི་འདུག་བ། འདི་གི་སྒང་ལ་ཤར། ཨ་ནི་ལྷོ་དེ་ཡར་སྒང་ལ་འགྲོ། ནུབ་དེ་ཚུར་ལ་སླེབས། བྱང་དེ་འོག་ལ་བསྡད་བསྡད་ཀྱི་ཡོད་རེད། དེ་ཡིན་དུས་མཛུབ་མོ་སྒང་ལ་ཚུར་གཏན་ལ་ཕབ་པ་ཡིན་ན་འདུག་སེ་བྱས་ནས་ཕབ་ཀྱི་ཡོད་རེད་གསུངས་རེད། ཨ་ནི་ད་གིན་ཞུས་པ་ནང་བཞིན་ད་ལྟ་སྤྱིར་བཏང་གི་མདོག་འདི་ལ་ཡང་། མདོག་འདི་ལ་ཡང་ག་རེ་ཡོད་ཟེར་གྱི་འདུག་དཔེར་ན། རྩིས་གཞུང་ནང་ལོགས་ལ་གལ་སྲིད་ཁྱོད་རང་གི་མདོག་ལྗང་ཁུ་འདྲ་བོ་ཅིག་ཡོད་པ་ཡིན་ན། འདི་གི་ལམ་སང་ག་རེ་ཡིན་པ་མཚོན་གྱི་ཡོད་རེད། ཤིང་ཁམས་ཡིན་པ་མཚོན་གྱི་ཡོད་རེད། དམར་པོ་ཡོད་པ་ཡིན་ན་མེ་ཁམས་ཡིན་པ་མཚོན་གྱི་ཡོད་རེད། སེར་པོ་ཡོད་པ་ཡིན་ན་ས་ཁམས་ཡིན་པ་མཚོན་གྱི་ཡོད་རེད། དཀར་པོ་ཡོད་པ་ཡིན་ན་ལྕགས་ཁམས་ཡིན་པ་མཚོན་གྱི་ཡོད་རེད། སྔོན་པོའམ་མཐིང་ནག་འདྲ་བོ་ཞིག་ཡོད་པ་ཡིན་ན། འདི་གི་ཆུ་ཁམས་ཡིན་པ་མཚོན་གྱི་ཡོད་རེད་གསུངས་རེད། དེ་ཡིན་དུས། ཨ་ནི། འདི་ཚང་གི་ཐུགས་ལ་ཉར་དགོས་ཡ་འདི་གལ་ཆེན་པོ་ཞེ་པོ་རེད། འདི་ཡིན་དུས་རིམ་པ་བཞིན་དུ་རབ་དང་རིམ་པ་བཞིན་དུ་ད་ག་ལེ་ག་ལེ་མར་མར་མར་སླེབས་ཡོང་དུས་མདོག་འདི་ཚོ་ལམ་སང་བལྟས་པའི་སྒོ་ནས་ལམ་སང་ཤེས་ཆོག་ཆོག་འདྲ་བོ་བྱས་ཏེ་མདོག་འདི་ཚོ་ངོ་འཕྲོད་པ་གནང་རོགས་གནང་ལབ་ནས་ཞུ་གི་ཡིན། ལགས་སོ། ད་དེ་རིང་གི་ཨ་ནི་དེ་རིང་གི་ལེ་ཚན་འདི་ཨ་ནི་ད་ག་ལ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།